ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས། ད་རེས་ཡང་ཡུན་རིང་པོ་རྗེས་ལ་ཡ། ང་ད་ཟླ་བ་གཅིག་ལྷག་ཅིག་ད་ག་སེ་ངེད་ཀྱི་བརྙན་ཐུང་དེ་བཟོས་བཞག་ཡིན། ཨ་ནི་ད་ད་རེས་གཟའ་ལྷག་པ་ལྷག་དཀར་ཆགས་བསྡད་ཡོད་རེད། ལྷག་དཀར་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལྷག་དཀར་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བསྟོད་པ་ཅིག་ཕུལ་ཐུབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཅིག་སེམས་པ་ལ་ཡ་ཅིག་དྲན་ཏེ་བཤད་ཐུབ་ན་བསམ་ནས་ང་ད་རེས་དེ་འདྲའི་ཅིག་ལ་ཡ་ཨ་ནི་ད་རེས་སྐད་ཆ་བཤད་དེ་འདྲ་ཆགས་སོང་། འདི་ཙམ་པོ་ལྷན་རྒྱས་ཚང་མ་ལ་ཡ་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས། ད་སྐད་ཆ་འདྲ་མི་འདྲ་ད་གས་བཤད་ཤེས་ཀྱི་མེད་ད་རོ། ཡིན་ནའི་ང་རང་གི་བསམ་ཚུལ་ཅིག་ཁ་ཤས་ཅིག་བཤད་ན་བསམ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་ང་རང་གི་བསམ་ཚུལ་ཡིན་དེ་རོ། ང་རང་བསམ་ཚུལ་དེ་ང་རང་བཤད་འགྲིག་ཡོད་རོ། དེ་ཙམ་མ་ནས་ཡང་ཚང་མ་ངའི་བསམ་ཚུལ་དང་ཁྱོད་ཚང་མ་བསམ་ཚུལ་མཐུན་པ་ད་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའི་ང་རང་བསམ་ཚུལ་མཐུན་མཁན་ཡང་ཁ་ཤས་མཐུན་མཁན་དེ་ནས་ཡོང་གི་ཡོད་རོ། དེ་གི་དེ་ནས་འདི་འདྲ་ཅིག་སྐད་ཆ་བཤད་མཁན་འགྲོ་སོང་། ཨ་ནི། གོང་ས་མཆོག་དགུང་ལོ་ད་དགུང་ལོ་བགྲེས་པོ་རེད་རོ། དགུང་ལོ་བགྲེས་པོ་རེད། ནི་མི་ཚེ་ཧྲིལ་བོ་ང་རང་ཚོ་བོད་མི་ས་ཡ་དྲུག་གི་དོན་དུ་ལ་ཡ་ཕྱག་ལས་གནང་མཁན། ཨ་ནི་གཅིག་གི་བོད་མི་རིགས་འདི་ཡར་བཀྱག་ཐུབ་མཁན་དང་ད་ལྟ་ལ་རྒྱ་ཡོད་པ་འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་པ་འདི་སོ་སོའི་ཐོག་ནས་གསལ་པོ་ཅིག་དྲན་གྱི་འདུག་རོ། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་ག་པར་འགྲོ་ཟེར་ན་ཡང་སོ་སོ་རང་དབང་ཐོག་ནས་འགྲོ་ཡ་ཡོད་པ་དང་། ཨ་ནི་གཞུང་དེ་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མི་ཡིན་པ་དེ་ལ་བརྟེན་ནས་ཨ་ནི་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་གཅིག་སྐྱབས་བཅོལ་གནང་ཡ་དང་གཅིག་རོགས་པ་བྱེད་ཡ་དང་སྦྱིན་བདག་དང་གནང་ཡ་ཚང་མ་ལོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། དེ་ལས་ཡིན་ནའི་ད་སོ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 ་གཅིག་གི་འཚོ་བ་སྐྱེལ་ཡར་རྒྱས་འགྲོ་དུས་ཙམ་པ་ནས་སོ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 ་གཅིག་གི་ནམ་མཁའ་ལ་གཟུགས་པོ་ལ་སྤུ་སྐྱེས་འོང་དུས་དེ་ནི་སོ་སོ་སོ་འཇོན་ཡིན་བསམ་ནས་ད་དེ་མི་མང་ཆེ་བ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་ཆགས་ཀྱི་ཡོད་རེད། སྤོབས་པ་དང་ང་རྒྱལ་ཟེར་དེ། ག་ཚོད་ཀྱི་རྒྱུ་ནོར་དཔལ་འབྱོར་ཡར་འགྲོ་ན་སྤོབས་པ་ང་རྒྱལ་དེ་ཤུགས་ཆེ་རུ་འགྲོ་ཡ་ཁོ་ཆོས་ཉིད་རེད་དོ། དེ་དུས་ཨ་ནི་སོ་སོའི་བཀའ་དྲིན་བསམ་ཤེས་དེ་བརྗེད་འགྲོ་ཡ་གི་དུས་ལ་སླེབས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་འདི་གི་ད་ཅིག་ང་རང་གི་དྲན་རྟེན་ཐོག་ནས་ཅིག་དེ་འདྲའི་ཅིག་བྱས་ན་པ་ལ་ཡང་ཅིག་ཧ་གོ་ཡ་དོན་དག་ཅིག་ཞུས་ན་བསམ་སོང་། རྒྱལ་བ་རིན་པོ་ཆེ་ག་ཚོད་ཀྱི་བཀའ་དྲིན་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་ང་ཚོས་ཀྱི་ཨ་ནི་ཕ་བཀའ་དྲིན་དྲིན་ལན་འཇལ་ཐུབ་དང་མ་ཐུབ་ཟེར་ཡ་དེ་ག་འདྲས་ཅིག་ལ་ཐུག་ཡོད་རེད་ཟེར་ན། སོ་སོ་གི་དེ་ནས་ལས་རྒྱུ་འབྲས་སྲུང་དང་མ་སྲུང་ཟེར་ག་སླེབས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་དང་མ་འགྲུབ་ཅིག་ག་སླེབས་བསྡད་ཡོད་རེད་བ། དགོངས་གཞི་མ་འགྲུབ་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་མ་ཐུབ་མཁན་དེ་དེ་ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོ་བོད་པ་མི་རིགས་ཚོ་ལ་ཡ་སྔོན་མ་དང་པོ་ག་འདྲས་ཡོད་པ་དང་ད་ལྟ་ག་འདྲས་ཡོད་པ་དང་ད་ལྟ་ག་འདྲས་ཆགས་ཡོད་པ་དེ་ཚོ་ཚང་མ་ལ་ཅིག་ཡར་ཅིག་བལྟས་ནས་ཅིག་བསམ་བློ་བཏང་ནས་དགོངས་པ་བཞེས་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ག་ཚོད་ཆེན་པོ་ཡིན་པ་དེ་ང་ཚོ་ཤེས་དགོས་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད། ད་དགུང་ལོ་བགྲེས་པོ་ཕེབས་ཙང་རྒྱལ་བ་རིན་པོ་ཆེ་གིས་ཁོང་གི་འཇིག་རྟེན་འདི་ནང་ལ་ཡ་ད་བྱ་བ་འགྲུབ་ཡས་ཡོད་པ་དེ་པུ་ར་འགྲུབ་ཚར་རེད། རེད་བ། བྱས་ཡོད་པུ་ར་བྱས་ཚར། ད་རྒྱལ་བ་རིན་པོ་ཆེ་དགོངས་གཞི་ད་རྒྱལ་བ་རིན་པོ་ཆེ་ག་རེ་སྒྲུབ་ཐུབ་རེད་ཟེར་ན། ད་ཁོ་རང་གི་སངས་རྒྱས་ཀྱི་བསྟན་པ་ལམ་ལ་འགྲོ་ཐུབ་ཡས་ཀྱི་ད་ཉམས་ལེན་འདི་གཅིག་པུ་མ་གཞན་ད་གཟུགས་པོའི་ལུས་པོའི་ཐོག་ནས་ད་དགུང་ལོ་བགྲེས་པོ་ཕེབས་ཚར་དུས་ཙམ་པ་ལུས་པོའི་གི་ད་ང་ཚོ་སུ་འདྲ་བྱས་ནས་ཆོས་ཉིད་རེད་བ། ལོ་ཆེན་པོ་ཆགས་ཚར་ན་གང་ཡིན་ནས་བྱེད་ཐུབ་ཡས་མེད་པ་དེ་ཁོ་ནུས་པ་མེད་པ་དེ་གསལ་པོ་རེད་བ། ད་ཡིན་ནས་རྒྱལ་བ་རིན་པོ་ཆེ་ཁོ་རང་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་རྩ་བའི་བླ་མ་དེ་ནི་ཁོ་རང་གི་ཅིག་གི་རྣམ་དཔྱོད་དེ་ཚོ་ཧ་ལས་པའི་ཡོད་དུས་ཙམ་པ་ནས་རྣམ་དཔྱོད་འདི་གིས་ཨ་ནི་འཇིག་རྟེན་འདི་ལ་ག་ཚོད་ག་ཚོད་ཀྱི་དེ་ནི་ཕན་ཐོགས་ཀྱི་ཡོད་པ། དེ་ཕན་ཐོགས་པ་དེ་ང་ཚོ་ཧ་གོ་བ་དང་དེ་ང་རང་ཚོ་ད་བོད་པ་བོད་པ་ད་ཆོལ་ཁ་གསུམ་དེ་ད་ང་ཚོ་ཉུང་ཉུང་བྱས་ཡོད་རེད་བ། ད་ང་ཚོ་བརྒྱ་ཆ་100་ནང་ནས་ད་བརྒྱ་ཆ་1་ཡོད་མ་རེད་བ། ང་ཚོ་ད་ལྟ་བཙན་བྱོལ་རང་དབང་ལུང་པ་ལ་དེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་ག་ཚོད་འགྲོ་གི་འདུག་མི་འདུག་ང་ཚོ་དགོངས་པ་བཞེས་དགོས་རེད། ང་རང་ཚོ་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཡོང་བའི་དཔེ་གལ་ཆེན་པོ་རེད། གཅིག་སྒྲིལ་ཆགས་ཡ། གཅིག་སྒྲིལ་ཆགས་པ་ལ་ང་རང་ཚོ་ཆོལ་ཁ་གསུམ་གྱི་གཅིག་སྒྲིལ་བཟོ་ཐུབ་མཁན་སུ་ཡོད་རེད་ཟེར་ན། ང་རང་ཚོ་ཆོལ་ཁ་གསུམ་གྱི་འགོ་ཁྲིད་མཁན་སྤྱི་འཐུས་རྣམ་པ་ཚོ་ཆགས་བསྡད་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཚང་མ་ལ་ཕར་ཚུར་འཆམ་མཐུན། རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་པའི་ལ་ཕར་ཚུར་འཆམ་པོ་བྱས་ཏེ་དཔེ་གལ་ཆེན་པོ་རེད། འདི་གར་གཅིག་བྱས། སྤྱི་འཐུས་རྣམ་པ་ཚོ་གིས་བཀའ་མོལ་གསུང་བའི་སྐབས་དུས་ཙམ་པ་ནས་སོ་སོའི་ཆོལ་ཁའི་ཞེན་ཁོག་ཐོག་ནས་བཀའ་སློབ་ནམ་ཡང་མ་གསུང་རོགས་བྱེད་དེ་ཞུ་འདོད་བྱུང་སོང་། དེ་འདྲའི་འདྲ་བོ་ཞིག་བཀའ་སློབ་གསུང་མཁན་དེ་སླེབས་འོང་དུས་ཙམ་པ་ནས་ཨ་ནི་གཅིག་སྒྲིལ་གྱི་གཏོར་ཡས་ཀྱི་རྒྱུ་དེ་ཤུགས་ཆེན་པོ་ཆེན་པོ་ཞིག་ལངས་ཀྱི་འདུག་རེད་བ། ང་རྐང་ཚོ་ནས་ཁྱོད་རང་ཚོ་ལ་ཀྱག་ཀྱག་བྱས་ནས་ཞུ་གི་མེད་རེད་བ། དེ་ང་ཚོ་དངོས་ཡོད་སྐད་ཆ་དེ་ད་ལྟ་འཇིག་རྟེན་འདི་ན་བཤད་མཁན་དེ་ནས་ཡོང་གི་འདུག་བ། སྤྱི་འཐུས་རྣམ་པ་ཚོ་གིས་སོ་སོའི་ཆོལ་ཁའི་སྤྱི་འཐུས་དེ་སྒང་ལ་བསྡད་བྱས་ཨ་ནི་ཕྱི་རྒྱལ་ཁག་ཏུ་བ་ག་བ་རང་དབང་ལུང་པ་ཡོད་དོ་མར་ཡོང་དུས་བཀའ་སློབ་གནང་ཡོང་ག་སོ་སོའི་ཆོལ་ཁའི་དེ་ཨ་ནི་རྦད་ཞེ་པོ་ཅིག་ཡིན་པ་འདྲ་བོ་ཅིག་བཟོས་ནས་ཕར་གཞན་དག་དེ་ཚོ་ཨ་ནི་ཧ་ལམ་མ་སོང་ཨ་ནི་གལ་ཁོ་ཞིག་མ་རེད་དོན་དག་སྐད་ཆ་དེ་འདྲའི་དེ་འདྲའི་བཤད་ཚུལ་འདི་ཕར་ཚུར་ལ་ཡང་བརྡབ་གསིག་ཤུགས་ཆེན་པོ་ཞིག་ཡོང་གི་འདུག་དེ་ཡིན་ཙང་མ་ནས་བཀའ་མོལ་དེ་འདྲའི་རིགས་དེ་ནམ་ཡང་མ་གསུང་རོགས་བྱེད་རེད་བ། སྤྱི་འཐུས་རྣམ་པ་ཚོ་ག་པར་ཕྱི་རྒྱལ་རང་དབང་ལུང་པ་ག་པར་ཕེབས་ཀྱི་ཡོད་ན་བཀའ་མོལ་གསུང་བའི་སྒང་ལ་ང་ཚོ་ཆོལ་ཁ་གསུམ་འདི་ག་འདྲས་བྱས་ནས་ཡར་རུག་རུག་བཟོས་ནས་བོད་ཀྱི་རྩ་དོན་བདེན་མཐའ་ག་འདྲས་གསལ་ཐུབ་ས་རེད། དེ་འདྲའི་བཀའ་མོལ་དེ་འདྲས་གསུང་གནང་མཁན་ཡག་པོ་ཡོད་རེད་བསམ་གྱི་འདུག་མ་གཏོགས་ཅིག་གིས་སོ་སོའི་ངས་དཔེ་ཅིག་ཞུས་ན། ངས་རྐང་བཙུགས་ནས་ཀྱག་ཀྱག་བྱས་ནས་ཞུ་གི་མེད་ད། འདི་ང་ཁ་སང་དྲ་རྒྱ་ནང་མཇལ་སོང་། དབུས་གཙང་སྤྱི་འཐུས་བཀའ་མོལ་གསུང་སྟངས་དེ་ཚོ་གི་དབུས་གཙང་སྤྱི་འཐུས་དེ་ང་ཚོ་མི་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་མི་མང་ཤོས་རེད་ཟེར་ཡ་འདྲ་བོ། ང་རང་ཚོ་མི་གི་ང་རང་ཚོ་སྲིད་སྐྱོང་བསྐོ་ཐུབ་པ་བྱེད་དགོས་རེད་ཟེར་ཡ་འདྲ་བོ། ང་རང་ཚོ་མི་དེ་བརྒྱ་ཆ་70་ང་ཚོ་མི་རེད་ཟེར་ཡ་འདྲ་བོ། དེ་འདྲའི་ཨ་ནི་དྲ་རྒྱ་ནང་བཀའ་མོལ་དེ་འདྲའི་གསུངས་སོང་ན་ཆོལ་ཁ་གསུམ་ལ་གནོད་པ་ཆེན་པོ་ཡོང་གི་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་སུ་འདྲ་ཅིག་ཨ་ནི་མི་བྱ་བ་བཟང་པོ་སྒྲུབ་མཁན་དེ་འདྲས་ཅིག་ཨ་ནི་སྲིད་སྐྱོང་བསྐོ་ཐུབ་ཡ་ཅིག་ང་ཚོའི་གི་འགན་རེད་ཟེར་དེ་འདྲས་ཅིག་བཀའ་མོལ་གསུངས་སོང་ན། འདི་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་འཆམ་མཐུན་ལ་ཕན་གྱི་རེད། ང་རང་ཚོ་གཅིག་གི་མི་ཡིན་ན་མི་ཡག་ག་ཡོན་ཏན་ཡག་ག་ཅིག་ཡར་སླེབས་ཐུབ་པ་བྱས་ན་འདི་དགའ་གི་རེད་མ་གཏོགས་གཅིག་གི་སོ་སོ་ཡོན་ཏན་མེད་མཁན་འཇོན་ཐང་མེད་མཁན་མི་མང་པོ་གི་འོས་ཤོག་བླུགས་ནས་ཨ་ནི། སོ་སོའི་མི་དེ་བླུག་དགོས་ཡོད་ཟེར་དེ་འདྲས་ཅིག་ཡར་བསྐོས་བཞག་ན་དཀའ་ངལ་འཐུས་ཤོར་ཨ་ནི་ག་དུས་ནས་ཅིག་གི་མ་འགྲིག་པ་བཀྲ་མ་ཤིས་པ་མང་པོ་ཡོང་བསྡད་དེ་དེ་འདྲས་ཅིག་ནས་ཆགས་ཀྱི་རེད་བསམ་གྱི་འདུག་འདི་ང་རང་གི་དགོངས་ཚུལ་ཡིན། དེ་ཡིན་ཙང་ང་རང་ཚོ་གི་དགོངས་གཞི་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་ཟེར་ན་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་ཨ་ནི་རྩ་དོན་སྒྲུབ་པའི་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་བསམ་ན་དེ་འདྲས་ཀྱི་འགྲུབ་ཐུབ་པ་བྱེད་དགོས་རེད། འདི་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་བ་རེད། སོ་སོའི་ལུས་སེམས་གཉིས་ཀྱི་ཐོག་ནས་སྐྱབས་སུ་འགྲོ་བ་ནང་བཞིན་གྱི་ལག་ལེན་དེ་འདྲས་ཅིག་བསྟར་ཐུབ་པ་ཅིག་དེ་འདྲས་ཅིག་སོ་སོའི་ཐོག་ནས་དགོངས་པ་བཞེས་དགོས་རེད། གལ་ཆེན་པོ་རེད། ང་རང་ཚོ་ད་ལྟ་མི་རིགས་འདི་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། ད་སོ་སོ་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་དེ་ནོར་བུ་ལག་ལ་ཡོད་དུས་ནོར་བུ་བེད་སྤྱོད་བཏང་མ་ཐུབ་མཁན་དཔེ་མང་པོ་འདུག་བ། ང་ཚོ་དེ་འདྲ་མི་རིགས་ནང་བོད་པ་ནང་ལོགས་ལ། བོད་པ་ནང་ལོགས་ཧ་ལས་པའི་གི་དེ་ནས་སོ་སོ་བསོད་ནམས་འཁྱོག་གི་མེད་ཡིན་ན་རུང་དོན་གཅོད་མི་ལུས་རིན་པོ་ཆེ་མགོ་མ་ཐོན་ཡིན་ན་རུང་དོན་གཅོད་མི་ལུས་རིན་པོ་ཆེ་གི་ཨ་ནི་ནོར་བུ་དེ་ངོ་མ་ཤེས་ཡིན་ན་རུང་གང་ལྟར་ང་རང་ཚོ་ལས་ངན་པ་སྡིག་པ་ཞེ་པོ་ཅིག་སྡིག་པ་ཆེན་པོ་ནང་འགྲིབ་འགྲོ་གི་འདུག་བ། དེ་ང་ཚོ་མིག་མཐོང་གི་འདུག་བ། ང་ཚོ་ལྟ་དང་དཔེར་ན་ཆ་བཞག་ན་ད་ལྟ་མི་ཚེ་ནང་ལོགས་ལ་ཡ་མི་ཚེ་ཐུང་ཐུང་དེ་ནང་ལོགས་ལ་འདྲ་མ་འདྲ་ཡོང་གི་འདུག་བ། འདྲ་མ་འདྲ་ཡོང་ཡས་དེ་ག་རེ་བྱས་ནས་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ག་པར་ཐུག་བསྡད་ཡོད་རེད། ཆོས་མི་ཤེས་པའི་རྟགས་རེད་བ། ཆོས་མ་ཐོས་པའི་རྟགས་རེད་བ། ཆོས་ཐོས་མཁན་ཅིག་དང་ཆོས་ཤེས་མཁན་ཅིག་ན་ད་ལས་རྒྱུ་འབྲས་སྲུང་གི་རེད། ལས་རྒྱུ་འབྲས་ཟེར་ཡས་དེ་དང་པོ་རེད། ལས་རྒྱུ་འབྲས་སྲུང་དང་སྲུང་ཨ་ཙི་ཤ་ཚ་ཡ་དང་སྙིང་རྗེ་ཡ་དང་ཅིག་མི་ལ་སེམས་པ་ལས་མི་ལ་སེམས་པ་ནག་པོ་བྱེད་བསམ་བློ་ག་པར་འཁོར། མི་ལ་བྱང་ཆུབ་སེམས་ཀྱི་རྒྱུ་རྟོགས་ནས་སེམས་ཅན་ལ་བྱ་བ་བཟང་པོ་ཞིག་འགྲུབ་ཐུབ་ཡ་དེ་འདྲའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་རེད། དངོས་གནས་བྱས་ན། དེ་ང་རང་ཚོ་ཕར་ཚུར་ཕྲག་དོག་ཞེ་སྡང་འགྲན་སེམས་གནོད་སེམས་ཕར་ཚུར་ཁ་བཏང་རེད། ང་ཚོ་ཡོད་རེད། ང་རང་ཚོ་ཕར་ཚུར་མི་མ་ཡར་འགྲོ་མ་བཅུག་བཟོ་ཐུབ་མཁན་དེ་ང་ཚོ་བོད་པ་མི་རིགས་རང་གིས་བྱེད་ཀྱི་འདུག་ད་ད་ལྟ་ང་ཚོ་མིག་མཐོང་ས་ལ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རྒྱ་མི་དེ་ལས་སྡུག་ཟེར་དེ་འདྲ་ད་ང་ཚོ་བོད་པའི་མི་རིགས་ནང་ཡོང་གི་འདུག་དེ་ཚོ་ག་ནས་ཡོང་གི་ཡོད་རེད། སངས་རྒྱས་ཀྱི་ཆོས་མ་ཐོས་ཙང་ནོར་བུ་ལག་ལ་བེད་སྤྱོད་བཏང་མ་ཐུབ་ཙང་ལས་ངན་པ་དེ་འདྲ་རེད། ད་ག་ཚོད་ཉི་མ་འདི་ནང་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་གཅིག་བྱས། སྟོན་པའི་སྐུ་ལ་རྐང་པ་བཞག་མཁན་འདྲ་བོ་འདི་ཚོ་རང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ད་འདི་ཚོ་ཤ་ཚ་གི་འདུག་ཤ། ག་ཅི་ཤ་ཚ་དགོས་རེད། ཤ་ཚ་དགོས་རྒྱུ་མཚན་དགོས་རེད་བ། ཤ་ཚ་བའི་རྒྱུ་མཚན་ག་རེ་ཟེར་ན་ཤ་ཚ་དགོས་རྒྱུ་མཚན་ག་རེ་ཟེར། ད་ཁོ་ད་ལྟ་མི་ཚེ་དེ་ལྷག་མ་བྱས་རེད་བ། ད་ལྟ་དེ་མི་ལུས་ནང་བསྡད་བཞག་རྒྱུ་ལྷག་མ། དེ་ཁོ་མི་ཚེ་སྐྱིད་པོ་ཅིག་ནམ་ཡང་ཡོང་གི་མ་རེད་བ། བཤད་མི་དགོས་པ་རེད། ཁོ་མི་དེ་ག་པར་འགྲོ་ས་མི་ཚང་མ་གིས་ཁོ་མདུན་ལ་ད་ཁོ་མཐུ་རྒྱབ་མ་ཡོང་ན་པའི་རྒྱབ་པོར་ཁ་བཏང་མཐུ་རྒྱབ་བྱེད་ཀྱི་རེད། ད་ཁོ་སྐྱིད་པོ་ཡོང་གི་མ་རེད། ཁོ་རང་འགྲོ་དུས་དཔེ་འཚེར་པོ་ཡོད་རེད། ད་ག་པར་འགྲོ་ན་ད་མི་དེ་ཚོ་ང་ལ་ཅིག་བཤད་མི་ཡོང་། ང་སོ་སོས་བཟོས་པའི་ཆང་རེད། ཞིམ་པོ་མེད་ན་གཏོང་རྒྱུ་རེད། དྲང་པོ་ཡིན་ད། ད་ཤི་སོང་ན་དམྱལ་བ་ཡིན་པ་རེད། དེ་ཁོ་འཇིག་རྟེན་ཁོ་རང་ནང་ད་ག་ཚོད་དང་མི་གིས་ང་ཚོའི་ཁོ་ལ་ཡིན་གཅིག་མིན་གཅིག་གཞུང་གི་མ་བཙན་དེ་སྡུག་པོ་བཏང་ཉེས་པ་བཏང་བྱེད་དགོས་མ་རེད། ཁོ་ལས་ཀྱི་དབང་གིས་ཁོ་ཉིན་མོ་སྡིག་པའི་དལ་འགྲོ་རེད། ད་ཁོ་དང་གཅིག་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཡང་ག་ཚོད་མི་གཅིག་ཐོན་སོང་བ། ད་ཁོ་ཚོའི་འགྲོ་ད་ཤ་ཚ་ཡ་རེད། ཤ་ཚ་ཡ་རེད། ཤ་ཚ་ཆེན་བཞག་ཡ་རེད། ཨོཾ་མ་ཎི་པདྨེ་ཧཱུྃ་གལ་ཆེ་ཡ་ཡོད་མ་རེད། ད་འདི་ལ་ཨོཾ་མ་ཁོ་ལས་ངན་པ་རེད། མི་ད་མི་ནང་པ་སངས་རྒྱས་པའི་རྒྱལ་བ་རིན་པོ་ཆེ་ལ་གཅིག་བརྩི་བཀུར་བྱེད་མཁན་ཅིག་ཡིན་ན་ད་མི་དེ་མཐོང་དུས་སེམས་པ་ལ་མ་སྐྱིད་པ་ཅིག་སླེབས་ཚར་རེད། ད་དེ་མི་དེ་སྙིང་རྗེ་ལས་ངན་པ་རེད་བ་བསམ་གྱི་རེད། ད་ཁོ་སྐྱེ་བ་ཅིག་ད་བཟང་པོ་ཞིག་ག་པར་ཐོབ་མ་རེད། དེ་རང་བསམ་ན་འཁོར་གི་རེད། ད་ཤི་སོང་ན་ངན་སོང་ཡིན་པ་རེད། སྐྱིད་པོ་ཅིག་ག་པར་ཡོང་ད། དེ་ཕྱིར་ནི་ང་ཚོའི་ཤ་ཚ་དགོས་རྒྱུ་མཚན་ག་རེ་ཟེར་ན་ད་ཁོ་ཤི་ཚར་སོང་ན། ཨ་ནི་དམྱལ་བ་གཏིང་ནང་ལ་འགྲོ་སོང་ན་ད་ག་ཚོད་ཀྱི་ལས་ངན་པ་གི་སྡིག་པ་དེ་ད་ལས་ངན་པ་ག་ཚོད་ལས་ངན་པ་ད་དམྱལ་བའི་སྡིག་པ་དེ་ད་དམྱལ་བའི་སྡུག་པོ་དེ་ལ་དེ་ལས་སྡུག་ས་ད་ཡོད་མ་རེད་ད། ད་དེ་ན་མ་འགྲོ་རང་འགྲོ་རེད། ཁོ་གཉིས་གཉིས་ཀྱིས་ད་དེ་འདྲས་ཅིག་ལས་ངན་པ་བསགས་ཚར་དུས། འོ་ད་བཤགས་པ་ཅིག་ཕུལ་དགོས་ན་ཨ་ཙི་ད་བཤགས་པ་དཔེ་ཆེན་པོ་ཕུལ་དགོས་རེད་ད། ལས་སླ་པོ་ཡོད་མ་རེད། འགྱོད་པ་དེ་འདྲས་ཅིག་འགྱོད་པ་ཅིག་སྐྱེ་ཟེར་ཏེ། དེ་འདྲས་ཅིག་བྱེད་ཐུབ་ས་ཅིག་ལ་འགྱོད་པ་དེ་གི་ཡ་ནུས་པ་དེ་བང་ཕོག་ཏུ་དཔེ་ཁག་པོ་རེད་ད། ད་དཀའ་ལས་ཞེ་པོ་རྒྱག་དགོས་རེད་ད། སྡིག་པ་ཅིག་བསགས་ཚར་ན་དགེ་བ་སྒྲུབ་དགོས་ན་དཔེ་དཀའ་ལས་ཁག་པོ་རེད། འདི་ང་ཚོ་བསམ་བློ་དཔེ་ངེས་པར་དུ་དྲན་དགོས་རེད། དེ་བྱས་ནས་ག་དུས་ནས་སྡིག་པ་མ་བསགས་པ་ཐབས་ཤེས་བྱེད་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་སྒྲུབ་མཁན་བྱས་ན་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་དེ་ང་ཚོ་ལག་ལེན་བསྟར་བར་ང་ཚོ་ལག་ལེན་བསྟར་མཁན་དཔེ་ཉུང་ཉུང་འདུག་ དཔེ་ཉུང་ཉུང་དང་ང་ཚོ་ལག་ལེན་བསྟར་མཁན་རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ལག་ལེན་བསྟར་མཁན་དཔེ་ཉུང་ཉུང་། ཨ་ནི་ཁ་གི་ནས་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་ཡོད། རྒྱལ་བ་རིན་པོ་ཆེ་དཔེ་རྩ་ཆེན་པོ་རེད་ད་ཟེར་ན་འདི་ང་ཚོ་ཁ་ཙམ་རེད་བ། ཁ་ཙམ་རེད་བ། དེ་ནི་ལག་ལེན་བསྟར་ཡ་དེ་ད་སོ་སོ་རང་གི་ལུས་པོ་ལུས་ངག་ཡིད་གསུམ་གྱི་དེ་ནི་བེད་སྤྱོད་བཏང་ནས་འགུལ་སྐྱོད་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་གསུངས་བཞག་རྒྱུ་དེའི་སྒང་ལ་མར་ཤར་བསྐྱོད་བྱས་ནས་རེད་བ། དེའི་འོག་ལ་ཞབས་ཕྱི་ཞུས་ནས་འགྲོ་མཁན་དེ་ཨ་ནི་དེ་སྐྱབས་སུ་འགྲོ་བ་རེད་ད། དེ་འདྲའི་འགྲོ་དགོས་རེད་མ་གཏོགས་ཅིག་གིས་དེ་ང་རང་ཚོ་དེ་འདྲའི་བྱས་ནས་ཕར་ཚུར་སྒང་ལ་དེ་རྒྱལ་བ་རིན་པོ་ཆེ་རྩ་ལ་ཡ་དེ་བསྡད་བྱས་ནས་སྐད་ཆ་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་ཡོད་དོ་ཆེ་མར་སླེབས་དུས་མར་སླེབས་དུས་སྐད་ཆ་འདྲ་མི་འདྲ་བཤད་བསྡད་ན་ལས་ངན་པ་རེད། དེ་འདྲའི་བཤད་མཁན་ད་དེང་སང་ང་ཚོ་འདི་ན་མི་མང་རུ་མང་འགྲོ་གི་འདུག་བ། དེ་ད་སེམས་པ་ལ་དྲན་དགོས་རེད། ཨ་ནི་ད་ང་ག་དུས་ནས་ང་ཚོ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ཨོཾ་མ་ཎི་པདྨེ། རྒྱལ་བ་རིན་པོ་ཆེ་ག་རེ་ཞབས་ཕྱི་ཞུ་ཐུབ་ས་རེད། སེམས་པ་ལ་ག་དུས་ནས་དྲན་ཐུབ་པ་བྱེད་ཀྱི་ཡོད་རེད་བ། ཞོགས་ཀས་ཡར་ནམ་ལངས་ནས་རྒྱལ་བ་རིན་པོ་ཆེ་མཇལ་ཐུབ་པ་བྱེད་ཀྱི་ཡོད། མར་ཉལ་ཁ་ལ་མ་ཉལ་སྔོན་ལ་རྒྱལ་བ་རིན་པོ་ཆེ་མཇལ་ཐུབ་པ་བྱེད་ཀྱི་ཡོད། ད་དེང་སང་ང་དེ་ཐབས་ཤེས་བྱེད་ཀྱི་ཡོད། གོམས་གཤིས་གྲུབ་ཐུབ་པ་བྱེད་ཀྱི་ཡོད་རེད་བ། དེ་ཚོ་འགྲོ་ད་ང་ཚོ་བཀའ་དྲིན་ཆེན་པོ་ཟེར་དེ་འདི་རེད་བ། ང་ཚོ་ད་རེས་དངོས་སུ་རྩ་ལ་མཇལ་མེད་ན་པས་སེམས་པ་ནང་མཇལ་ཐུབ་པ་བྱེད་ད་གམ་ཚེ་གམ་རེད་བ། དེ་བཀའ་དྲིན་རྗེས་དྲན་དེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་སོ་སོ་ལག་ལེན་བསྟར་ཐུབ་པ་ཤོག་ང་རང་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་དེ་འདྲ་རྒྱག་མཁན་ཡིན། སྨོན་ལམ་རྒྱག་ཐུབ་པ་བྱེད་ཀྱི་ཡོད། དེ་ནང་བཞིན་ངེད་ཀྱིས་ལག་ལེན་བསྟར་ཡ་ལ་ངས་འབད་བརྩོན་བྱེད་ཀྱི་ཡོད། མཚམས་མཚམས་སོ་སོ་ཁོང་ཁྲོ་ཟ་བའི་སྐོར་དུ་ལམ་སང་དྲན་ཤེས་དེ་ལ་འགུལ་སྐྱོད་བཏང་ནས་ཨོ་འདི་བྱས་ན་ཁྱོད་རང་ལས་ངན་པ་རེད་ད་ཟེར་ནས་བསམ་བློ་དེ་འདྲས་ཅིག་ཡ་ཁོའི་དྲན་ཤེས་དེ་གི་ཚུར་ཡག་པོ་ཞེ་པོ་ཅིག་དེ་སྐྱབས་ཐུབ་ཀྱི་འདུག་དེ་འདྲས་བྱེད་ཐུབ་དེ་ལམ་སང་འདི་རྗེས་ལ་ཁོང་ཁྲོ་གི་དེ་སྡུག་ཅག་དེ་བྱས་དེ་བཀག་གི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ལོ་སོ་སོ་གིས་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་བྱེད་ཐུབ་ཡ་ད་སོ་སོས་འབད་བརྩོན་བྱེད་དགོས་རེད་བ། ཨ་ནི་ང་རང་ཡིན་ནའི་ག་དུས་ཡིན་ནའི་ཅིག་གི་སེམས་ཅན་གྱི་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་པ་ཤོག་དངོས་གནས་དྲང་པོ་བཤད་དོན་གཅོད་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད། དངོས་གནས་དྲང་པོ་བཤད་མི་ལུས་རྙེད་དཀའ་བ་གསུངས་ཚར་རེད། དེ་དུས་ཙམ་པ་ནས་ང་རང་ཚོ་སངས་རྒྱས་ཀྱི་ཆོས་གཙོ་བོ་ནི་སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་ཐུབ་པས་སྡུག་བསྔལ་སེལ་ཐུབ་པས་རེད་བ། སོ་སོ་སེམས་ལ་ཡང་བྱང་ཆུབ་སེམས་ཀྱི་རྒྱུ་གི་ཉམས་ལེན་སྒྲུབ་ཐུབ་པས། ག་དུས་ནས་སེམས་ཅན་ཐམས་ཅད་ལ་བྱ་བ་སྙིང་རྗེ་ཆེན་པོ་སྒོམ་ཐུབ་པས་དེ་ཚོ་སོ་སོའི་ངེས་པར་དུ་ཅིག་གི་ཐབས་ཤེས་བྱེད། འབད་རྩོལ་བྱེད་ཀྱི་ཡོད་རེད་བ། ད་བྱེད་ཟེར། བྱེད་ཡས་དེ་ང་ཚོའི་ལས་འགན་རེད་བ། ཐབས་ཤེས་བྱེད་ཡས་དེ་ང་ཚོའི་ལས་འགན་རེད། འགྲུབ་མ་འགྲུབ་ཟེར་སོ་སོ་ལས་དང་བསོད་ནམས་རེད་བ། ང་རང་རེ་བྱས་ན་པའི་ཅིག་གི་དེ་འདྲའི་ད་ག་རེ་ཟེར་དགོས་རེད། དེ་འདྲའི་དངོས་གནས་རྩ་ཆེན་པོ་ཡིན་པ་དེ་སོ་སོས་ཤེས་ཀྱི་འདུག་རེད་བ། ནས་ལག་ལེན་བསྟར་དུས་དཔེ་དཀའ་ལས་ཁག་པོ་འདུག་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་མཚམས་མཚམས་མི་དེ་འདྲའི་ཁོང་ཁྲོ་ཅིག་ལངས་དུས་རྙོག་དྲ་ཅིག་འདུག་དྲང་པོ་བཤད་ད། ད་ཡིན་ནའི་དེ་ལ་ཡང་ཅིག་གི་སོ་སོས་ད་རེས་བྱེད་མ་ཐུབ་ནའི་སང་ཉིན་ཅིག་ངས་འདི་ལ་ཏོག་ཙམ་བྱེད་འདོད་ངས་འབད་རྩོལ་བྱེད་ཀྱི་ཡོད། མཚམས་མཚམས་སོ་སོ་ཁོང་ཁྲོ་ཟ་དུས་འདི་ག་དངོས་སུ་ག་མར་སླེབས་འོང་དུས་བྱེད་ཐུབ་མི་འདུག་བ། དྲང་པོ་བཤད་ཁོང་ཁྲོ་ཆེ་དྲགས་ཡིན་ན་སྡིག་པ་ཆེ་དྲགས་ཡིན་ན་གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་བྱེད་ཐུབ་ཀྱི་མི་འདུག་བྱེད་མ་ཐུབ་པ་རྒྱུ་མཚན་ག་རེ་ད་སོ་སོ་ལ་ཉོན་མོངས་ཤུགས་ཆེན་པོ་འདི་ག་བཟོས་པའི་རྟགས་བསྟན་གྱི་ཡོད་རེད་བ། ད་ཉོན་མོངས་འདི་འདི་ག་ཆེན་པོ་ཡོད་དུས་ད་ཉོན་མོངས་ཉམས་ལེན་བྱེད་ལ་དཀའ་ལས་མང་པོ་རྒྱག་དགོས་རེད། རེད་བ། ད་རེས་ངེད་ཀྱིས་ཁོང་ཁྲོ་ཟ་ནས་ཅིག་གི་ཚང་མ་འགྲུབ་མ་སོང་། ངས་འདི་ན་ཆུང་ཆུང་ཅིག་ངས་ཀྱི་ད་བྱང་ཆུབ་སེམས་ཀྱི་རྒྱུ་ལ་བསམ་བློ་བཏང་ནས་ངས་དེ་ཅིག་གི་བསམ་བློ་དེ་ལ་དེ་འདྲས་ཅིག་འཁོར་ཙམ་གྱི་དེ་གི་བསོད་ནམས་བསགས་ཀྱི་ཡོད་རེད་ད། དེ་འདྲས་བྱས་ནས་བསགས་ནས་ཡར་འགྲོ་དགོས་རེད་ད། དེ་ཡིན་དུས་ཙམ་པ་ནས་སྡིག་པ་བསགས་ཡ་དཔེ་ལས་སླ་བོ་རེད། དགེ་བ་སྒྲུབ་ཡ་དཔེ་དཀའ་ལས་ཁག་པོ་རེད། འདི་ང་ཚོ་སེམས་པ་ལ་ངེས་པར་དུ་དྲན་དགོས་རེད། དྲང་པོ་བཤད་ད། རེད་བ། ཡ་ཕྱག་བརྒྱ་འཚལ་ནས་བསོད་ནམས་ག་ཚོད་ཐོབ་ཀྱི་རེད། བསོད་ནམས་ཆུང་ཆུང་ཅིག་ཐོབ་ཀྱི་རེད། ཕྱག་བརྒྱ་འཚལ་ཡ་ལ་དཀའ་ལས་ག་ཚོད་རྒྱག་དགོས་རེད། དེ་བསམ་བློ་བཏང་དགོས་རེད། དེ་ནང་བཞིན་དཀའ་ལས་འདི་ག་རྒྱག་པ་ནང་བཞིན་འབྲས་བུ་ཆུང་ཆུང་ཅིག་མ་ཞིག་སྨིན་གྱི་མ་རེད། བསོད་ནམས་བསགས་ཡ་ལ། སྡིག་པ་བསགས་ཡ་ལ་ཁྱོད་རང་སྡིག་པ་ཆུང་ལས་ཀ་སྐར་མ་ཁ་ཤས་སྒུག་མ་རེད། སྡིག་པ་ཆེན་པོ་བསགས་ཐུབ་ཀྱི་རེད། ཁ་སང་ཁོ་ཉོན་མོངས་ཟེར་མཁན་དེ་ཤུགས་ཆེན་པོ་ག་ག་བཟོས་མེད་འདི་ག་བཟོས་རེད་ད། རེད་བ། དགེ་བ་སྒྲུབ་པ་དེ་དགེ་བ་བསགས་ན་རེད། སྐབས་དཔེ་ཁ་ཤས་འདུག་བ། ད་ལྟ་ངའི་གྲོགས་པོ་དེ་འདྲ་ཡོད། མཚམས་མཚམས་ཁོང་ཚོ་ང་ཚོ་སྐད་ཆ་བཤད་དེ་ཐ་མག་དེ་འདྲ་འཐུང་བ་དང་ངས་ལམ་སང་སྐོར་ལབ་ཡོད། ཐ་མག་གཏོང་དགོས་རྒྱུ་མཚན་ག་རེ་ཡིན་ན། ཐ་མག་གཏོང་ན་ག་རེ་ཕན་པ་ཡོད་རེད། ཐ་མག་གཏོང་ན་ཁྱོད་རང་ག་རེ་ཕན་གྱི་འདུག་ཐ་མག་དེ་གིས་ག་ཚོད་གནོད། ཐ་མག་གཏོང་ན་ག་རེ་བྱ། སོ་སོ་པེ་ཤ་བཏང་འགྲོ་སོང་བཏང་སོ་སོ་འགྲོ་སོང་ཕར་བཏང་ནས་ཚུར་སོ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 ་བསད་ཡས་ཀྱི་རྒྱུ་ཅིག་བཟོ་གི་འདུག་ན་དེ་ག་རེ་ཕན་གྱི་འདུག་དེ་འདྲའི་རེ་བ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ཁོང་ཚོ་ཅེས་དཔེ་དཀའ་ལས་ཁག་པོ་འདུག་ལབ་ཀྱི་འདུག་ད་དཀའ་ལས་ཁག་པོ་ཡོད་རེད། ཁ་སང་སྡིག་པ་སྦྱར་ཚར། སྡིག་པ་ཤུགས་ཆེན་པོ་སྦྱར་ཚར་དུས་ཙམ་པ་ད་དེ་ཡག་པོ་ཅིག་བཟང་སྤྱོད་ཀྱི་ལས་ཀ་བཟང་པོ་ཅིག་ལ་འགྲུབ་ཐུབ་པ་དེ་དཔེ་མི་སྲིད་འགོར་གྱི་རེད། དུས་ཚོད་མང་པོ་འགོར་གྱི་རེད། དེ་དཀའ་ལས་ཁག་པོ་འདུག་ངས་ཅེས་ཐུག་མི་འདུག་ཟེར་མཁན་དེ་འདྲ་ང་ལ་གྲོགས་པོ་མང་པོ་ཐུག་སོང་། འོ་དེ་འདྲའི་རིགས་དང་གཅིག་བྱས་ནས་སོ་སོ་གྲོགས་པོ་ཁ་ཤས་ཆང་རག་འཐུང་མཁན་དེ་འདྲ་བས་ད་ཆང་རག་སྨྱོན་པ་འདྲ་བོ་དེ་འདྲ་འཐུང་མཁན། དེ་ཁོ་ལ་སློབ་གསོ་དེ་འདྲ་བྱས་ཏེ་སློབ་གསོ་ཕོག་འགྲོ་མཁན། ད་དེ་ཆང་རག་རིགས་ངན་དེ་ང་ཚོ་ཡག་པོ་མ་རེད་ཅིག་ལ་ར་ང་འདི་སྐོར་སྐད་ཆ་སྐོར་བཤད་མ་འོང་ལབ་མཁན་དེ་འདྲ་འདུག་འོ་ཆང་རག་སྤངས་ཟེར་སྐད་ཆ་བཤད་མ་འོང་ལབ་འདུག་ངས་བྱེད་ཐུབ་མ་རེད། ཁྱོད་ཚོས་ལབ་མ་འོང་ལབ་ཡོད། ད་འདི་ཚོ་དཔེ་ཁོ་རང་སོ་སོ་ཐག་ཆོད་འགྲོ་གི་རེད། ད་སྡིག་པ་ག་རུ་ག་ལ་ཉེས་དམིགས་ག་རུ་སྡིག་པ་ཐག་ཆོད་འགྲོ་གི་རེད་བ། དེ་ཚོ་དཔེ་ཕངས་པོ་རེད། དྲང་པོ་བཤད་ན། ང་ཚོ་སོ་སོ་གི་ད་ལྟ་སོ་སོ་ཐང་བའི་སྐབས་དང་དོན་གཅོད་མི་ལུས་རིན་པོ་ཆེ་སངས་རྒྱས་ཀྱི་ཆོས་ཐོས་པའི་སྐབས་དུ་ཙམ་པ་ནས་ལས་ངན་པ་ལས་རྒྱུ་འབྲས་ཟེར་མཁན་དེ་སོ་སོ་གིས་སོ་སོ་གིས་འགྲུབ་མ་ཐུབ་ན། ཁྱོད་ག་ཚོད་མ་ག་ཚོད་བྱས་ན་དེ་ནི་ནུས་པ་ཞེ་དྲག་གང་ཡང་ཐོན་ཡ་གང་ཡང་ཡོད་མ་རེད། འདི་སོ་སོ་ངེས་པར་དུ་དྲན་དགོས་རེད། ད་ང་ཚོ་རེད་བ། དེ་ཙམ་པ་ནས་ཁ་ཤས་དེ་འདྲས་ལབ་དུས་དེ་འདྲས་ཁ་ཤས་འདྲས་དཔེ་སེམས་ཐག་ཆོད་པོ་དེ་འདྲས་འདུག་ད་མི་ཁ་ཤས་ངས་ཐ་མག་དེ་འདྲས་འཐུང་ད་ཁྱོད་ཐ་མག་བཅད་དུས་ཙམ་པ་ཐ་མག་དེ་ག་སྐད་ཆ་མ་ར་བཤད་ང་རང་ད་དེ་ཤི་ཤི་བ་གཏོང་གི་ཟེར་མཁན་འདྲ་བོ་དེ་འདྲས་བློ་ཐག་ཆོད་པོ་དེ་འདྲས་འདུག་བ། ད་སྡིག་པ་ག་ལ་དེ་འདྲས་བློ་ཐག་ཆེན་པོ་དེ་འདྲས་དགེ་བ་ག་ལ་བློ་ཐག་ཆེན་པོ་དགོས་རེད་དངོས་གནས་བྱས་ན། ད་སྡིག་པ་ག་ལ་བློ་ཐག་ཆེན་པོ་དེ་འདྲས་འདུག་བ། ཐག་ཆོད་སུ་སུ་སུ་བ། ད་ག་ཟེར་དགོས་རེད། ད་སེམས་ཤུགས་འདྲ་བོ་ཆག་འགྲོ་མཁན་དེ་འདྲས་མང་པོ་འདུག་ཆང་རག་ལ་དེ་ནང་བཞིན་མང་པོ་འདུག་དེ་ཚོ་དཔེ་ཕངས་པོ་རེད། ད་གལ་ཆེ་མེད་རེད་ད། སློབ་གསོ་ཡག་ག་རྒྱག་དུས་སློབ་གསོ་འཛུལ་གི་མི་འདུག་ན་བྱས་མེད་རེད་བ། སུ་སོ་སོ་གི་དམ་ལ་བཏགས་དགོས་རེད། འདྲེ་གི་དམ་ནང་འཛུལ་འགྲོ་དགོས་རེད་ད། དེ་བྱས་མེད་རེད་བ། དེ་ཡིན་དུས་ཙམ་པ་ནས་སུ་སོ་སོ་གཅིག་གི་ད་གཅིག་གི་ད་ལྟ་ཡོད་རེད། ཁ་ཤས་དེ་འདྲས་དེ་འདྲས་བྱས་ནས་ཡང་བཅོམ་ཐུབ་མཁན་དེ་འདྲས་ཡོད་རེད། དེ་ཚོ་སོ་སོ་བཅོམ་ཐུབ་མཁན་དེ་ཡག་པོ་རེད། སོ་སོ་ཚེ་ཕྱི་མ་ལ་ཡང་ངན་སོང་མ་འགྲོ་གི་ལམ་བཀག་དགོས་རེད། སོ་སོ་སོ་རེད་བ། ལས་ཀ་བཟང་ང་ཅིག་ལ་དགེ་བ་བཤེས་གཉེན་གྱི་བྱ་བ་སྒྲུབ་ཐུབ་ན་སོ་སོ་དགེ་བ་བཟང་པོ་ཞིག་དང་མི་ལུས་བཟང་པོ་ཐོབ་ཐག་ཆོད་ཐོབ་ཀྱི་རེད། ད་དེ་མི་ལུས་ནི་ང་ཚོ་ཉི་མ་གཅིག་སྔ་ཕྱི་མ་ཤི་ཡས་ཡིན་པ་དེ་ཐག་ཆོད་བྱས་དེ་ག་རན་ཊི་རེད། དེ་ཡིན་ཙམ་པ་ནས་སོ་སོ་ད་མ་ཤི་སྔོན་ལ་ཡ་དེ་ལས་ཀ་བྱ་བ་བཟང་པོ་ཞིག་སྒྲུབ་ན་དགའ་གི་རེད་མ་གཏོགས་ཅིག་ལས་ངན་པ་ཅིག་འགྲོ་ཟེར་ན་ཕངས་པོ་རེད་བ། ད་འདྲ་རང་མོས་ན་ང་དེ་སེམས་པ་ལ་དཔེ་སེམས་འཚབ་ཆེན་པོ་འདུག་གང་ཡིན་ཟེར་ན་ད། ང་ཚོ་ད་སོ་སོ་ལོ་སླེབས་ཀྱི་ཡོད་རེད་རེད་བ། དེ་ནང་བཞིན་པའི་ང་རང་ཚོ་ད་སོ་སོ་ཤ་ཁྲག་གཅིག་པ་གྲོགས་པོ་དེ་འདྲས་ཐོབ་རྒྱག་གོ་རྒྱག་གྲོངས་འགྲོ་གི་འདུག་བ། སྙིང་རྗེ། གྲོངས་འགྲོ་དུས་ཙམ་པ་ལམ་སང་ག་རེ་དྲན་གྱི་འདུག་ལབ་ན་ཨ་ཙི་ད་འདི་གི་ཆོས་བྱེད་རག་ཡོད་ན་མེད་ན་ལམ་སང་འདི་དྲན་གྱི་འདུག་སྡིག་པ་ད་ག་རན་ཊི་བསགས་ཀྱི་ཡོད་རེད། ད་དགེ་བ་སྒྲུབ་ཐུབ་ཡོད་རེད་མ་རེད་ལབ་ཤི། ད་དགེ་བ་སྒྲུབ་ཐུབ་མེད་ན་མི་འདི་ཐོབ་ཀྱི་མ་རེད་བ། འདི་ག་དུས་ནས་སེམས་པ་ལ་དེ་འདྲའི་སླེབས་ཀྱི་འདུག་ལོ་ཆུང་ཆུང་དེ་གྲོངས་དུས་ཨ་ཙི་སྙིང་རྗེ་ད་ཚར་ཚར་རེད། ལོ་ཆུང་ཆུང་བྱེད་མཁན་དེ་ཚོ་མང་ཆེ་ཆོས་ག་འདོད་བྱེད་མཁན་དེ་ཚོ་དཔེ་ཉུང་ཉུང་རེད་འདུག་བ། ཆོས་བྱེད་མཁན་ཟེར་དེ། རེད་བ། དྲང་མོ་ད་འདི་བྱས་ནས་ང་ཚོ་འདི་བྱས་ནས་ང་ཚོ་བོད་པ་ཟེར་མི་རིགས་ཉུང་ཉུང་ཡིན་དགོས་རྒྱུ་མཚན་དེ་འདྲས་ཅིག་ལ་ཆགས་བསྡད་ཡོད་རེད། གང་ཟེར་ན་འདི་མི་རིགས་ཉུང་ཉུང་འདི་སྐལ་བ་འདི་ཐོབ་པ་དཀའ་ལས་ཁག་པོ་རེད་གསུང་ཡ་འདི་རེད། དོན་ཆེན་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཟེར་ཡ་འདི་ཐོབ་དཔེ་ཁག་པོ་ཡོད་རེད་གསུང་ཡའི་རྒྱུ་མཚན་འདི་རེད། གང་ཟེར་ན་ད་སེམས་ཅན་དང་མི་ཁོ་རང་བི་ལི་ཡོན་7ཡོད་རེད་ལབ་ཀྱི་ཡོད་རེད། ད་བི་ལི་ཡོན་7ནང་ནས་ང་ཚོ་མི་ལི་ཡོན་6མ་ཞིག་ཡོད་མ་རེད། བོད་པ་མི་དེ་བོད་པ་མི་6མ་ཞིག་མེད་ཙང་མི་ལི་ཡོན་6ལ་ཙང་ད་བི་ལི་ཡོན་1ནང་མི་ལི་ཡོན་ག་ཚོད་ཡོད་རེད་ད། མི་ལི་ཡོན་མི་ལི་ཡོན་ཡོད་རེད། ད་དེ་མི་ལི་ཡོན་མི་ལི་ཡོན་གྲངས་ཀ་ད་མི་ལི་ཡོན་6མ་ཞིག་མེད་ན། ད་དེ་མི་6ཐོབ་རྒྱུ་དེ་བསོད་ནམས་ཆེན་པོ་དཔེ་རེད་བ་ང་ཚོ་ད། ད་བསོད་ནམས་ཆེན་པོ་དེ་བསོད་ནམས་དེ་འགྲུབ་ཐུབ་ཀྱི་མ་ཐུབ་ཟེར་དེ་ད་ད་ལྟ་ང་ཚོ་རེད། ང་ཚོ་ནོར་བུ་ལག་ལ་ཡོད་དུས་ནོར་བུ་བེད་སྤྱོད་མ་བཏང་ན་འོང་དེ་འདྲའི་ཆགས་དེ་སྐོར་རྒྱུ་མཚན་འདི་དེ་རེད། ད་སོ་སོ་རྒྱལ་བ་རིན་པོ་ཆེ་དངོས་སུ་རྩ་ལ་མཇལ་ཡོད། རྒྱལ་བ་རིན་པོ་ཆེ་དངོས་སུ་རྩ་སོ་སོ་བོད་སྐད་སྐད་ཤེས། རྒྱལ་བ་རིན་པོ་ཆེ་ག་རེ་གསུངས་བཞག་ཡོད་སོ་སོ་ཐོས་ཀྱི་ཡོད་ཧ་གོ་གི་ཡོད་པ་འདི་ལག་ལེན་མ་བཏང་ན་ཚར་བ་ད། གསེར་གྱི་བུམ་པ་ནང་ལོགས་ལ་ཡ། ད་ནི་ད་ཅིག་སོ་སོ་ལག་པ་ལ་གསེར་ཡོད་དེ་གསེར་འདི་ད་བེད་སྤྱོད་དཀོན་མཆོག་གསུམ། ད་གསེར་འདི་དཀོན་མཆོག་ཞེ་ན་དེ་གསེར་འདི་བཙོང་དགོས་བྱུང་ན་རོ་གསེར་འདི་ད་ཅིག་གཞན་དག་ག་རེ་བཟོས་ཡོད་ན་གོང་ཆེན་པོ་དཔེ་རེད་བ། ཡིན་ནའི་སོ་སོ་གསེར་འདི་ད་བ་ཕྱུགས་ལ་ཁ་ལག་བླུག་ས་ཞིག་སྤྲད་ཤེས་ན་ད་གསེར་འདི་བེད་སྤྱོད་མེད་པ་ཆགས་རེད་བ། འོ་བ་ཕྱུགས་ཁ་ལག་ཟ་ས་རུ་བཞག་སོང་ན་བེད་སྤྱོད་མེད་པ་ཆགས་སོང་། འདི་འདྲ་བོ་རེད་བ། ད་ང་ཚོ་དེ་བཞིན་སོ་སོའི་ལག་ལ་ཡོད་པ་དེ་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། ད་དེ་ག་རེ་བེད་སྤྱོད་བཏང་ཐུབ་ས་རེད་ལབ་ཡ་ཆོག་ར། འཛམ་བུ་གླིང་གི་ད་དེ་གསེར་དེ་ལ་སྒོར་མོ་འབུམ་མང་པོ་རག་གི་འདུག་ལབ་གི་འདུག་ན། ད་ཁྱོད་ཀྱི་བ་ཕྱུགས་ཅིག་ལ་ཁ་ལག་བླུག་ས་ཅིག་བེད་སྤྱོད་བཏང་སོང་ན་ད་འབུམ་མང་པོ་ཅ་ལག་དེ་བེད་སྤྱོད་དེ་འདྲས་ཅིག་བཏང་སོང་ན་བེད་སྤྱོད་ལོག་པ་རེད་བ། བེད་སྤྱོད་མི་འགྱུར་བ། དེ་འདྲ་བོ་བྱས་ནས་ཨ་ནི་ཁྱེད་རང་ཚོ་ཡིན་ན་དཔེ། ད་རེས་གོ་སྐབས་བཟང་པོ་དེ་ཡོད་དུས་ཙམ་པ་ནི་གོ་སྐབས་དེ་དངོས་གནས་ཀྱི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད། འོ་མ་ནི་དཔེ་མ་རེད་བ། ད་ད་རེས་ཞོགས་ཀས་ཡར་ལངས་མ་ལངས་ཟེར་གེ་རན་ཊི་ཡོད་མ་རེད། ད་ད་རེས་དགོང་དག་མར་ཉལ་ན་ཞོགས་ཀས་ཡར་ལངས་ཐུབ་མ་ཐུབ་གེ་རན་ཊི་ཡོད་མ་རེད། ད་ཐེ་ཚོམ་རེད། དྲང་པོ་བཤད་མི་འདུས་བྱས་ཐམས་ཅད་མི་རྟག་པ་རེད། དཀོན་མཆོག་བཤད་ཐུབ་མ་རེད། ད་དྲང་པོ་ཡིན་ད། དེ་ནས་འགྲོ་སོང་ན་འགྲོ་ཕྱིར་ད་དེ་ནས་ཡར་ལངས་ས་ཡོད་མ་རེད། དེ་ནས་ཅིག་བྱེད་དགོས་ས་ནས་བྱེད་ཡ་ཡོད་མ་རེད། དེ་ཡིན་ཙང་ད་ལྟ་གོ་སྐབས། ད་ད་ལྟ་དཔེར་ན་ཆ་བཞག་ན་ང་རང་ཚོ་ད་ད་ལྟ་ང་འདྲ་ཅིག་དཔེ་བཞག་ན་དཔེ་སོ་སོ་གཟུགས་པོ་ཐང་ཐག་ཆོད་དང་ཡག་ཐག་ཆོད་དེ་དུས་ཙམ་པ་ཉམས་ལེན་ག་ཚོད་བྱེད་ཡོད་ན་བྱེད་དགོས་རེད། གོ་སྐབས་རེད། རེད་བ། འོ་ད་ཡང་ཉལ་ས་ན་ཅིག་ལྷུང་ཚར་བའི་གཞུག་གུ་ལ་ཁྱོད་རང་གད་སྐུ་བྱེད་འདུག་མ་རེད་ད། དེ་དུས་ཁྱོད་རང་འགྱོད་པ་བྱེད་མ་གཏོགས་གད་སྐུ་བྱེད་ཡོད་མ་རེད་ད། དེ་དུས་ང་ཚོ་སེམས་པ་དེ་ཚོ་ཡིན་གཅིག་མིན་གཅིག་དྲན་དགོས་འདུག་མ་དྲང་པོ་བཤད་ན་དེ་འདྲའི་མ་དྲན་ན་ཨ་ཙི་དེ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་དགུང་ལོ་89 90ཕེབས་འགྲོ་གི་རེད་ད། རྒྱལ་བ་རིན་པོ་ཆེ་113བཞུགས་དགོས་རྒྱུ་མཚན་གཙོ་བོ་ག་པར་ཐུག་རེད་ཟེར་ན་ང་ཚོ་བོད་རྩ་དོན་ཐུག་སྟེ། རྒྱལ་བ་རིན་པོ་ཆེ་དེ་བཞུགས་ཡས་དེ་བོད་རྩ་དོན་ཐུག་སྟེ་བོད་མི་རིགས་དོན་དག་བོད་ཀྱི་མི་རིགས་དང་བོད་ཀྱི་རྩ་དོན་ཐུག་སྟེ་ཡོད་ད་རྒྱལ་བ་རིན་པོ་ཆེ། དེ་ང་ཚོ་ད་རྒྱལ་བ་རིན་པོ་ཆེ་རྩ་དོན་དེ་སྒྲུབ་ཡས་ལ་ག་རེ་ཡོད་ཟེར་ན་ང་རང་ཚོ་བོད་པ་མི་རིགས་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེ་ཤོས་ཆགས་རེད། གལ་ཆེ་ཤོས་ནང་གལ་ཆེ་ཤོས་འདི་ཆགས་རེད། ཆོལ་ཁ་གསུམ་གཅིག་སྒྲིལ་བྱས་ནས་ང་རང་ཚོ་ཚང་མ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཅིག་ཡར་ལངས་ནས་ང་རང་ཚོ་སུ་འདྲ་ཅིག་གིས་ཡག་པོ་ཅིག་བྱ་བ་བཟང་པོ་སྒྲུབ་མཁན་བོད་མི་སུ་འདྲ་ཅིག་ཡིན་ན་རུང་ཨ་མདོ་ཡིན་ན་རུང་དབུས་གཙང་རུང་མདོ་སྟོད་སུ་འདྲ་ཅིག་ཡིན་ན་བོད་མིའི་རྩ་དོན་ལ་ཕན་ཐོགས་མཁན་མི་སུ་འདྲ་འདི་ཡང་ང་ཚོ་བླང་དོར་དཔེ་གལ་ཆེན་པོ་རེད། ང་ཚོ་ཆོལ་ཁའི་ཞེན་ཁོག་བྱས་ནས་སོ་སོའི་གི་ཞེན་ཁོག་བྱས་ནས་ཆོལ་ཁའི་མི་དེ་བླང་དོར་དགོས་ལ་བསམ་བློ་འདི་སྐད་ཆ་བཤད་མཁན་བྷི་རེན་ཝོ་ཤི་བྱེད་མཁན་འདི་ལས་རྒྱུ་འབྲས་མེད་པ་རེད། ད་དེ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྒྲུབ་ཐུབ་ཀྱི་ཡོད་མ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དེ་རྒྱལ་བ་རིན་པོ་ཆེ་ལ་ལོག་ལྟ་བྱེད་མཁན་དེ་རེད་དེ། རྒྱལ་བ་རིན་པོ་ཆེ་དགོངས་གཞི་ག་རེ་ཟེར་ན་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་ལ་ང་རང་ཚོ་བོད་རྩ་དོན་བདེན་མཐའ་གསལ་ཡས་ཀྱི་དགོངས་གཞི་ཆེ་ཤོས་དེ་རེད། འདི་དགོངས་གཞི་དེ་གཏོར་མཁན་དེ་བོད་རྒྱལ་བ་རིན་པོ་ཆེ་དགོངས་གཞི་མ་འགྲུབ་མཁན་རེད་བ། འདི་ང་ཚོ་སེམས་པ་ལ་དྲན་དགོས་རེད། དེ་འདི་ཙམ་པ་ནས་རྒྱལ་བ་རིན་པོ་ཆེ་ལ་དགོངས་གཞི་འགྲུབ་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་ང་ཚོ་ལག་ལེན་བསྟར་དགོས་རེད། འདི་ལག་ལེན་བསྟར་ཐུབ་མཁན་དེ་རྒྱལ་བ་རིན་པོ་ཆེ་ལ་ གོང་ད་རྗེས་སུ་ཡི་རང་བྱེད་དགོས་རེད། རྗེས་སུ་འགྲོ་ཐུབ་ཀྱི་ཡོད་རེད་རོ། དེ་འདྲ་འདྲ་ཅིག་བྱུང་འདོད་བྱུང་སོང་། ད་ད་རེས་གཟའ་ལྷག་པ་ལ་ཨ་ནི་སྤྱིར་བཏང་མ་ཚད་ད་བརྙན་ཐུང་ཡིན་ནའི་ཞེ་དྲག་བཟོ་ཡས་ཀྱི་བསམ་བློ་ཞེ་དྲག་མེད་རེད་བ། ད་ང་རང་བརྙན་ཐུང་ཉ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 ུང་མཚམས་མཚམས་ཅིག་བཟོས་ན་མ་བཟོས་ན་ཧ་གོ་མེད་རེད་བ། དེ་འདྲའི་རོགས་ཅིག་ཡིན། ཨ་ནི་ང་སབ་སི་ཀ་རབ་ད་ཟེར་རོགས་དེ་ཚོ་ལ་གལ་ཆེན་པོ་གལ་མེད། ཨ་ནི་ད་ལྟ་ཡིན་ནའི་ང་རང་ལ་ཡ་ད་ག་ཅིག་གི་ད་བློ་གཟུར་གནས་ནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ང་ལ་རྒྱབ་སྐྱོར་སབ་སི་ཀ་རབ་བྱེད་ན་མ་བྱེད་ཁྱད་པར་མེད་རེད་བ། ཨ་ནི་ཡིན་ནའི་སྙིང་རྗེ་ཁ་ཤས་ཀྱིས་ང་ལ་དེ་འདྲའི་སབ་སི་ཀ་རབ་བྱས་ནས་རྒྱབ་སྐྱོར་རེད། ད་དེ་ང་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་ཡོད་རེད་བ། དེ་རྒྱབ་སྐྱོར་གནང་བ་དེ་ངས་ཐུགས་རྗེ་ཆེ་ལབ་ཡ་ཡིན་རེད་བ། ཨ་ནི་ང་རང་འདྲ་བྱས་ན་དངོས་གནས་དྲང་པོ་བཤད་ན་ལས་རྒྱུ་འབྲས་སྲུང་བའི་ཐོག་ནས་རེད་བ། ང་རང་ད་ག་ཚོད་བསྡད་ཀྱི་ཡོད་ཧ་གོ་མེད་རེད་བ། དྲང་པོ་བཤད་ན་ད་ལོ་ནི་ཡ་ཨོ་སི་སླེབས་ཚར་སོང་རེད་བ། ཨ་ནི་ག་དུས་ཤི་གི་ཡོད་མེད་གེ་རན་ཊི་མེད། ད་དེ་དེང་དུས་ཚང་མ་ནས་སོ་སོ་དངོས་གནས་ཀྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་ཇི་སྙེད་སྒྲུབ་ཐུབ་ཤོག་ང་རང་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་གི་ཡོད། ཨ་ནི་ཞོགས་ཀས་ཡར་ལངས་དུས་རྒྱལ་བ་རིན་པོ་ཆེ་ཡིན་གཅིག་མིན་གཅིག་ཞལ་མཇལ་ཐུབ་པ་བྱེད་ཀྱི་ཡོད། དགོང་དག་མར་ཉལ་མ་ཉལ་སྔོན་ལ་ཡང་རྒྱལ་བ་རིན་པོ་ཆེ་སེམས་ནང་ལ་ག་དུས་ནས་དྲན་ཐུབ་པ་བྱེད་ཀྱི་ཡོད། འདི་ང་རང་ཚོ་རྒྱལ་བ་རིན་པོ་ཆེ་སོ་སོ་བཀའ་དྲིན་ཆེན་པོ་ཡིན་པ་སོ་སོའི་ཐོག་ནས་ངོས་ལེན་བྱེད་ཀྱི་ཡོད། ངོས་ལེན་བྱེད་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་དེ་ངས་དངོས་གནས་ཀྱི་ལུས་ངག་ཡིད་གསུམ་ཐོག་ནས་ངས་ཀྱི་རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་བ་ནང་བཞིན་ངས་རྗེས་འཇུག་བྱེད་ཐུབ་པ་ཤོག་རྗེས་འཇུག་ཡང་དག་པ་ཞིག་ངས་བྱེད་ཐུབ་པ་ཤོག་དུས་དང་རྣམ་པ་ཀུན་སྨོན་ལམ་རྒྱག་མཁན་དེ་འདྲ་ཅིག་ཡིན། དེ་ཡིན་དུས་ཙམ་པ་ནས་ཁྱེད་རྣམ་པ་ཚང་མ་ལོག་གིས་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་སྐྱབས་སུ་འགྲོ་བ་ལ་སྐྱབས་སུ་འགྲོ་གི་འགྲོ་སའི་གི་ཡུལ་དེ་གི་ནང་བཞིན་གསུངས་པ་ནང་བཞིན་དེ་ལ་རྗེས་སུ་ཡི་རང་རྗེས་འཇུག་ཡང་དག་པ་ཅིག་འགྲུབ་ཐུབ་པ་བྱེད་དགོས་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཆོལ་ཁ་གསུམ་གྱི་ཕྱོགས་ཞེན་ཐོག་ནས་བཀའ་མོལ་གསུང་མཁན་དེ་སུ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་རྗེས་སུ་འགྲོ་གི་ཡོད་མ་རེད། རེད་བ། ཕྱོགས་ཞེན་ནམ་ཡང་བྱེད་ཡོད་མ་རེད། ད་སོ་སོའི་ལུང་པ་ལ་ལུང་ཚན་ལ་ཕྱོགས་ཞེན་བྱེད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད། ང་རང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་བོད་རྩ་དོན་དོན་དག་ལ་ཡང་སོ་སོའི་གི་ཐོག་ནས་འགན་ག་རེ་ཡོད་དེ་སྒྲུབ་ཐུབ་པ་བྱེད་དགོས་རེད། དེ་འདྲས་བྱས་ན་ཡག་པོ་རེད་བསམ། སོ་སོ་བོད་རང་བཙན་ཐོབ་ཚར་སོང་ན་སོ་སོའི་ལུང་ཚན་ཆོལ་ཁ་གསུམ་སོ་སོ་ཆོལ་ཁ་ཕྱོགས་ཞེན་བྱས་ན་འགྲིག་གི་ཡོད་རེད། མ་འགྲིག་པ་གང་ཡང་ཡོད་མ་རེད། ད་ལྟ་སོ་སོ་རྐང་པ་བཙུགས་ས་མེད་པ་ས་ཅིག་ལ་ང་ཚོ་འདི་ཨ་ནི་གཉིད་ལམ་ནས་བསམ་བློ་བཏང་ནས་སྐད་ཆ་བཤད་བསྡད་ན་ཡོང་གི་ཡོད་མ་རེད། མེད་པ་ཅིག་ལ་ང་ཚོའི་རེད་ལབ་ནས་བཤད་བསྡད་ན་འགྲིག་གི་ཡོད་མ་རེད། རག་ཐུབ་པ་བྱེད་དགོས་རེད། རག་ཚར་བའི་གཞུག་གུ་ལ་སོ་སོ་དངོས་སུ་སོ་སོ་རག་དེ་ནས་ཤེས་ནས་འདི་ངའི་ཡིན་ཟེར་ནས་བཤད་ན་བཤད་རིན་ཅིག་ཡོད་རེད་བསམ་གྱི་འདུག་དེ་འདྲའི་རེད་འདུག་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ལ་ཡང་དགོངས་པ་མ་ཚོམ་རོགས་བྱེད། སུ་གཅིག་ལ་ཡང་ངས་བརྣག་སེམས་ཐོག་ནས་སུ་གཅིག་ལ་ཞུ་གི་མེད་རེད་བ། ང་རང་ཚོ་བོད་པ་མི་རིགས་ཚང་མ་ལ་གཅིག་སྒྲིལ་ཡོང་ཡ་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲུབ་པར་ཤོག་བསམ། རྒྱལ་བ་རིན་པོ་ཆེ་ལ་ཡ་དུས་དང་རྣམ་པ་ཀུན་སྨོན་ལམ་རྒྱག་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ཀྱི་བདེན་དོན་ཉི་ཟླ་གསལ་བར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་རྒྱལ་བ་རིན་པོ་ཆེ་ཞལ་མཇལ་སྐྱབས་སུ་མཆི།